སོ་སོ་ཅིག་ད་ཁང་པ་རུ་ཅིག་བྱས་མོ་ཊ་རུ་ཅིག་བྱས་ཨེ་ནི་ཅིག་ཟླ་རེ་ཟླ་རེ་ཅིག་གླ་ཕོགས་དེ་རིགས་ཡག་པོ་བཟོས་པའི་ཁ་ཐུག་ལ་ཨེ་ནི་བོད་ཟེར་དེ་དཔེ་གཏིང་བརྗེད་ཤི་བྱས་བསྡད་ན་མ་རབས་རེད་ད། དེ་འདྲ་བྱེད་ཀྱི་མ་རེད་ལ། ད་འདི་བསམ་བློ་གཏོང་རྒྱུ་ཡོད་མ་རེད། ང་ཚོ་བོད་པ་ཡིན་བསམ་པ་དེ་ག་དུས་ཡིན་ནའི་མ་བརྗེད་བྱེད་དགོས་རེད། ང་ཚོ་ཕ་མེས་ཀྱི་ད་ག་ད་མི་རབས་ཆད་སའི་ད་ག་ད་བོད་མི་རིགས་དེ་གི་དེ་བོད་ནང་ལོགས་ལ་ད་དཀའ་ངལ་འཕྲད་བསྡད་དེ་ཡོད་རེད། དེའི་དེ་གི་དཀའ་ངལ་དེ་འདྲ་ཞིག་གི་འོག་ལ་ཡ་རེ་བ་ནམ་ཡང་མ་གཏོང་བ་བྱས་བྱས་བསྡད་དེ་གི་འདུག་ག་དེའི་རེ་བ་རྒྱག་ཡག་གི་མི་རྒྱུ་རྐྱེན་གཙོ་བོ་ད་ང་རང་ཚོའི་བདེན་དོན་དེ་རེད་དེ། རྒྱུ་མཚན་ཆ་ཤས་གཅིག་ལ་བོད་མི་བཙན་བྱོལ་བ་མང་པོ་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཡ་བོད་མིའི་ཚབ་བྱས་བྱས་བོད་མིའི་མི་རྒྱུད་བཅད་ནས་བསྡད་ཡོད་བསམ་པ་ཅིག་བློ་ལ་ཡ་བཅངས་བྱས་ཨ་ནི་སེམས་ཤུགས་འདི་བརྟན་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་མི་རེ་ངོ་རེ་མཇིང་པའི་སྒང་ལ་ང་ཚོ་ལས་འགན་ཡོད་ད། དེ་སོང་ང་། ང་ཚོ་ཆོས་རྒྱལ་བཀའ་དྲིན་ཅན་ཚོའི་རྗེས་འབྲང་གི་ད་མི་རབས་དེ་ད་འཚོ་དང་གསོན་དང་ཤི། འཚོ་དང་མི་འཚོའི་མཚམས་ལ་ཡར་སླེབས་བསྡད་པ་ཞིག་རེད་མ་གཏོགས་ལས་སླ་པོ་མ་རེད་ད། ང་ཡི་རྒྱལ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མས་སྐྱ་སེར་དབྱེ་བ་མེད་པ་ཚང་མ་ལོག་གི་རིག་པ་སྒྲིམ་ནས་ཤུགས་རྒྱག་པའི་དུས་ཚོད་རེད་མ་གཏོགས་ད་འགྲིག་གི་ཡོད་བསམ་པའི་བཟོ་འདྲ་ང་ནི་མི་ཚེ་འཁྱོལ་སོང་སྐྱིད་ཐག་ཆོད་ཡོད་བསམ་བསྡད་དེ་ནོར་བ་ད་ཤེས་སོང་ང་།